ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དམིགས་བསལ་གྱི་ཁ་སང་དེ་རིང་ནང་ལ་གསར་འགྱུར་ཐོན་བསྡད་པའི་གི་ད་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ནས་དམིགས་བསལ་གསར་འགྱུར་ཐོན་བསྡད་པ་གཉིས་ཀྱི་ཐོག་ལ་ཞུ་དགོས་བསམ། གཅིག་དེ་ག་རེ་ཟེར་དུས་ཙམ་པ་ད་ཨ་རི་གི་དམིགས་བསལ་གྱི་ཆེས་མཐོའི་གི་དམག་དཔོན་ཟེར་གྱི་རེད་པ། ཡང་ན་དམག་སྤྱི་དེ་འདྲ་གཅིག་གིས་ད་ར་ཤི་ཡ་དང་རྒྱ་ནག་དེ་ཚོ་གི་ཨ་ནི་མཚོ་འོག་ནས་དང་ཨ་ནི་གི་དམིགས་བསལ་གྱི་ས་ཐོག་ནས་ད་ཅིག་ཨ་རི་ལ་དམིགས་བསལ་གྱི་ཉེན་བརྡ་ཟེར་ན་རེད། ཡང་ན་དམག་འཁྲུག་ཡོང་རྒྱུ་གི་ད་དམིགས་བསལ་གྱི་ཅིག་ཉེན་ཁ་ཆེན་པོ་འདྲ་ཅིག་ཡོད་པའི་གི་དེ་འདྲ་གི་ཉེན་བརྡ་ཅིག་ཨ་རི་ལ་བཏང་ཡོད་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཅིག་བྱས། དེ་ནས་དེ་དང་མཉམ་དུ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕི་གིས་དེ་སྔོན་འཛམ་བུ་གླིང་སྤྱི་ཡོངས་ལ་སྒོ་ཁྲལ་དེ་བརྒྱབ་ནས་ད་དེ་དང་འབྲེལ་བའི་ཐོག་ནས་ད་རྙོག་གླེང་ཆེན་པོ་མང་པོ་ཆགས་བསྡད་པ་རེད། དེ་གནས་ཚུལ་ཁ་ཤས་ཡང་དམིགས་བསལ་གྱི་ཡ་མཚན་པོ་དེ་འདྲ་བས་འདུག་བ། ཁོ་གི་སྒོ་ཁྲལ་རྒྱག་རྒྱུ་དེ་འོ་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་ནང་མར་ཞུ་རྒྱུ་ཡིན། དེ་ནས་ད་དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ་ཁ་སང་ཕྱི་ཟླ་4་པའི་གི་ཚེས་པ་4་ཉིན་མོ་དེ་ལ་དེ་ནས་ཨ་མི་རི་ཀ་གི་ཆེས་མཐོའི་གི་དམག་སྤྱི་ཆེན་མོ་གྷི་རེ་གོ་རི་གྷི་ལོ་ཊི་ལབ་ཡ་ཅིག་འདུག་བ། ཨ་ནི་ཁོ་རང་གི་ད་ལྟ་གི་ཨ་རི་གི་ཕོ་བྲང་དཀར་པོ་ནང་ལོགས་ལ་དམིགས་བསལ་གྱི་ད་ཚོགས་འདུ་ཚོགས་ནས་ཨ་ནི་དེའི་གི་ཐོག་ལ་ཁོ་རང་གི་ད་ཨ་རི་ལ་དམིགས་བསལ་གྱི་ད་ཉེན་བརྡ་ཆེན་པོ་ཅིག་ཡོང་གི་ཡོད་པའི་གི་ཨ་ནི་ཁོ་རང་གི་གནས་ཚུལ་སྤེལ་ཡོད་པ་ཟེར་གྱི་རེད་པ། དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་དེའི་དམིགས་བསལ་གྱི་གནས་ཚུལ་སྤེལ་ཡ་དེ་གནས་ཚུལ་ག་རེ་ཐོག་རེད་ཟེར་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀས་ཨ་ནི་མཚོ་འོག་ཏུ་འགྲོ་རྒྱུ་གི་གྲུ་གཟིངས་ཡོད་རེད་པ། ད་མཚོ་འོག་ལ་འགྲོ་ཡ། མཚོ་སྒང་ལ་མ་རེད། ད་མཚོ་འོག་ལ་ད་རྒྱ་མཚོ་ནང་ལོགས་འགྲོ་མཁན་གྱི་གྲུ་གཟིངས་དེ་འདྲ་ཡོད་རེད་པ། དེ་ལ་དབྱིན་ཇིའི་ནང་ལ་ད་སབ་མ་རིན་ལབ་འདུག་འོ་དེ་འདྲས་ཨ་ནི་གི་ད་ལྟ་ཨ་མི་རི་ཀ་གི་བདག་དབང་ཡིན་པའི་གི་ཨ་ནི་མཚོ་གི་ས་མཚམས་ལ་སླེབས་ཀྱི་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་ཆགས་བསྡད་པ་རེད། དེ་ཨ་མི་རི་ཀ་གི་མཚོ་གི་བདག་དབང་གི་ས་མཚམས་ལ་སླེབས་པ་མ་ཟད་པའི་གི་ཨ་ནི་དེ་ལ་ད་ལྟ་བར་དུ་ཨ་མི་རི་ཀ་གི་དམིགས་བསལ་གྱི་གནས་ཚུལ་དེ་ཚོ་ཤེས་རྟོགས་མ་བྱུང་བ། ཨ་ནི་དེ་ག་རེ་ལབ་དགོས་རེད། ཀྱི་འཐུས་ཤོར་ཆེན་པོ་ཞིག་ཡིན་ཚུལ། ཨ་ནི་དེ་ལ་ཁ་གཏད་བཅག་རྒྱུ་གི་ཐོག་ནས་ཡིན་ན་ད་ལྟ་ཨ་མི་རི་ཀ་ལ་གྲ་སྒྲིག་གང་ཡང་མེད་ཚུལ་ཟེར་གྱི་རེད་པ། དེ་འདྲ་གི་ཁོ་རང་གིས་གནས་ཚུལ་ཅིག་སྤེལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་འོ་ན་ཨ་ནི་མཚོ་འོག་ཏུ་འགྲོ་བའི་གི་གྲུ་གཟིངས་དེ་ཉེན་ཁ་ག་འདྲ་ཟེར་ནས་ཆགས་ཀྱི་ཡོད་རེད་ཟེར་གྱི་རེད་པ། ད་ཤེས་པའི་ཆ་ནས་མཚོ་ནང་ལོགས་འགྲོ་མཁན་གྱི་གྲུ་གཟིངས་དེ་ཚོ་ཡིན་ན་ཁོ་ད་མཚོ་ནང་ལོགས་ཀྱི་ཞིབ་འཇུག་བྱེད་ཡ་དང་དེ་འདྲ་དང་མང་པོ་གི་འབྲེལ་བ་ཡོད་བསྡད་པ་རེད་པ། ཡིན་པ་ཡིན་ནའི་ད་ད་རེས་ཀྱི་ཨ་ནི་ཀྱི་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀས་མཚོ་འོག་ཏུ་འགྲོ་བའི་མཚོ་ནང་ལོགས་འགྲོ་རྒྱུ་གི་གྲུ་གཟིངས་དེ་ཨ་ནི་ཨ་རི་ལ་ད་ཉེན་ཁ་ཆགས་རྒྱུ་རྒྱུ་མཚན་ག་རེ་བྱས་ནས་རེད། ཨ་ནི་ས་ཆ་དེ་ག་བར་ཟེར་དུས་ཙམ་པ་ད་ས་ཆ་ཡིན་ན་ཨ་རི་གི་དམིགས་བསལ་གྱི་མཚོ་གི་བདག་དབང་ཡིན་ས་གི་ཨ་ལ་སི་ཀ་ལབ་ཡ་ཞིག་འདུག་བ། དེ་དང་ཨ་ནི་ང་ཚོ་ཞི་བདེ་རྒྱ་མཚོ་ཟེར་པེ་སི་ཕིག་ལབ་ཡ་ཞིག་ཡོད་རེད་བ། དེའི་གི་ཨ་རི་གི་དམིགས་བསལ་གྱི་མཚོ་གི་ས་ཆ་གི་བདག་དབང་དེའི་གི་ཨ་ནི་བདག་དབང་ཉེ་འཁོར་ལ་ད་ཅིག་མཚོ་ནང་ལོགས་ཀྱི་གྲུ་གཟིངས་དེ་སླེབས་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་དེ་ཉེན་ཁ་ཆགས་ལུགས་ཆགས་སྟངས་ཀྱི་རྒྱུ་མཚན་ག་རེ་བྱས་ནས་ཡིན་གྱི་ཡོད་རེད་ཟེར་དུས་ཙམ་པ་ད་དེའི་གི་ཐོག་ལ་དམིགས་བསལ་གྱི་མཚོ་ད་དེ་འདྲ་གི་འགྲོ་བའི་ཐོག་ནས་ཡང་དམིགས་བསལ་གྱི་གཙོ་འཛིན་མའི་ཁལ་པེ་ཊར་སོན་ལབ་ཡ་ཅིག་འདུག་བ། དེ་ཁོ་རང་RMSI་ལབ་ཡ་དེའི་གི་དེ་རེད་ཤག་གཙོ་འཛིན་པ། ཨ་ནི་ཁོ་རང་གིས་ཡིན་ན་ད་ག་རེ་ལབ་ཟེར་ན་ད་རེས་ཀྱི་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀས་ནི་ཨ་རི་གི་མཚོ་གི་བདག་དབང་གི་ཉེ་འགྲམ་ལ་ད་རྒྱ་མཚོ་ནང་འགྲོ་རྒྱུ་གི་གྲུ་གཟིངས་ཆེན་པོ་ཡོང་རྒྱུ་གི་རྒྱུ་མཚན་ཉེན་ཁ་ཆེན་པོ་ཆགས་ཟེར་གི་རེད། དེ་རྒྱུ་མཚན་གཙོ་བོ་དེ་ཡིན་ན་དེ་ཚོ་ཡིན་ན་ཨ་ནི་རྡུལ་ཕྲན་གི་ད་ཅིག་དམིགས་བསལ་གྱི་གྲུ་གཟིངས་དེ་འདྲ་རེད་ཤག་ཟེར། ད་རྡུལ་ཕྲན་ཁུར་དེ་ཉིད་ཟེར་གི་རེད་བ། ད་དེའི་ནང་ལོགས་ལ་རྡུལ་ཕྲན་ཁུར་ནས་ཨ་ནི་དེའི་གི་ད་མ་འོངས་པར་གྱི་ཨ་རི་ལ་ཉེན་ཁ་བཟོ་རྒྱུ་གྲ་སྒྲིག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། ལྐོག་ནས་ལྐོག་ཇུས་བཤམས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ལ་ཨ་ནི་ཅིག་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ད་ལྟ་གི་ཨ་མི་རི་ཀ་གི་གནམ་ཐང་བབས་ས་བར་སྣང་གི་གནམ་ཐང་དེ་འདྲ་ཡོད་རེད་བ། ད་དེ་ལ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་NORAD Air Space ལབ་འདུག་བ། ད་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གི་གནམ་གྲུ་དེ་ཚོ་ཨ་ནི་ཅིག་ཉེ་བར་བཅར་གི་ཡོད་པ། ད་དེ་ཚོ་ཚང་མ་ག་རེ་ཟེར་དུས་ཙམ་པ་ལྐོག་ཇུས་ཀྱི་ཐོག་ནས་ཨ་ནི་ཨ་མི་རི་ཀ་ལ་ད་ཁ་གཏད་བཅག་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཤུགས་ཆེན་པོ་ཅིག་ཐོན་བསྡད་པ། ད་ཁ་ཙམ་མ་ཡིན་པ་དངོས་སུ་ཨ་ནི་མཚོ་ནང་ལོགས་དང་ནམ་མཁའ་བར་སྣང་དེ་ཚོ་གི་ཐོག་ནས་ཨ་ནི་ལྐོག་ལྐོག་སུད་སུད་ཀྱི་ཐོག་ནས་ག་ལེ་ག་ལེ་ཨ་ནི་ཨ་རི་གི་བདག་དབང་དེ་ཚོ་བརྒལ་ནས་ཅིག་ད་དམག་རྒྱག་རྒྱུ་དེ་ཚོ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གྲ་སྒྲིག་ཆེན་པོ་ཅིག་ཡིན་གྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་པ་མ་ཟད་པའི་གི་ཨ་ནི་དམིགས་བསལ་གྱི་ཨ་རི་གི་ད་ཅིག་ག་རེ་ལབ་དགོས་རེད། དམག་སྤྱི་ཆེན་མོ་འདི་ཚོ་མང་པོ་ཅིག་གིས་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བྱས། དེ་ནས་ར་ཤི་ཡ་བྱས། ཨི་རན་བྱས། དེ་ནས་དེ་བཞིན་གྱི་བྱང་ཀོ་རི་ཡ། ད་དེ་བཞི་དེ་ཨ་ནི་དཔུང་བསྒྲིགས་པའི་ཐོག་ནས་ཨ་ནི་ཅིག་ གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་ཡིན་ན་ད་ཅིག་དམིགས་བསལ་གྱི་ཉེན་ཁ་བཟོ་རྒྱུ་དེ་ཚོ་འགོ་བཙུགས་ཚར་བཞིན་པ་དེ་འདྲ་ཡིན་དུས་ཙམ་པ་ད་དུས་ཚོད་འགྱངས་མེད་དང་ཨ་ནི་ལས་ཀ་འཐུས་ཤོར་མེད་པའི་ཐོག་ནས་ཨ་རི་གི་དེ་ལ་ལྟ་སྲུང་ནན་པོ་དང་གྲ་སྒྲིག་མ་བྱས་པ་ཡིན་ན་ཨ་རི་དེ་ཉེན་ཁ་ཧ་ཅང་ཆེན་པོ་ཅིག་སླེབས་ཡོད་ཟེར་གི་རེད་བ། དེ་འདྲ་གི་ཉེན་བརྡ་ཧ་ཅང་ཧ་ཅང་གི་ཆེན་པོ་ཅིག་བཏང་ནས་དེ་འདྲ་གི་ཛ་དྲག་ཆགས་ཡོད་ཟེར་གི་རེད་བ། དེ་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ནས་ད་གཉིས་པ་དེ་གནས་ཚུལ་ག་རེ་ཡིན་ཟེར་དུས་ཙམ་པ་ད་རྣམ་པ་ཚོ་གི་མཁྱེན་གསལ་ད་ཕྱི་ཟླ་4པའི་གི་ཚེས་པ་3ཉིན་མོ་དེ་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་འཛམ་བུ་གླིང་སྤྱི་ཡོངས་ལ་ཟེར་ན་མི་འདུག་གང་ལྟར་རྒྱལ་ཁབ་60ལྷག་ཙམ་ནང་ལོགས་ལ་ཁོ་རང་གི་ཨ་ནི་ཅིག་དམིགས་བསལ་གྱི་སྒོ་ཁྲལ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཆགས་བསྡད་པ་རེད། སྒོ་ཁྲལ་དེ་གི་རྩ་བའི་ཆ་ནས་ཡིན་ན་ད་གཞི་རྩ་འདྲ་དེ་ཡིན་ན་སྒོ་ཁྲལ་10ད་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས་ད་སྒོ་ཁྲལ་དེ་ཁོ་རང་གི་གསལ་བསྒྲགས་བྱས་ནས་བཟུང་ཉི་མ་གཉིས་ཙམ་མ་ཞིག་དེ་རིང་བར་དུ་འགྲོ་གི་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་དེའི་ནང་ལོགས་འཛམ་བུ་གླིང་ནང་ལ་ཧ་ལས་པ་གི་ད་ཅིག་རྙོག་འཛིང་ཆེན་པོ་ཅིག་ཆགས་ཀྱི་ཟེར་གི་རེད་བ། དེ་འདྲ་ཅིག་ཆགས་དེར་དཔེ་འདྲ་ཆ་བཞག་ན་ཨ་རི་གི་ད་ལྟ་ད་ཅིག་དམིགས་བསལ་གྱི་ཅ་ལག་དང་ད་ཅིག་ག་རེ་ཡིན་ན་ཅིག་ད་དངུལ་དང་དེ་འདྲ་མང་པོ་བརྗེ་ས་ཅིག་རེད་བ། སི་ཊོག་མར་ཀེཊ་ལོ་ཡ་ད་དེ་ཚོ་ཡིན་ན་ཨ་མི་རི་ཀ་གི་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན་ད་ཅིག་2020ལོ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆེད་དུ་བཟོས་པའི་གི་དམིགས་བསལ་གྱི་སྐྱེ་དངོས་བཟོས་པའི་གི་ད་ལྟ་ཁོ་ཝིཌ་19ལ་ཏོག་དབྱིབས་ན་ཚ་ལོ་ཡ་ཅིག་ཡོད་རེད་བ། ད་དེའི་སྐབས་སུ་ལ་དཔེ་མི་སྲིད་ཀྱི་ད་འཛམ་བུ་གླིང་སྤྱི་ཡོངས་ནས་དཔལ་འབྱོར་ཉམས་རྒུད་ཆེན་པོ་བཟོས་རེད་བ། དམིགས་བསལ་གྱི་ཨ་རི་དང་ཚོ་དེ་ཡིན་ཙམ་པ་ད་དེ་ནས་བཟུང་ཨ་ནི་ཅིག་རྩ་བ་ཉིད་ནས་བྱུང་མ་མྱོང་ཡག་གི་ཨ་ནི་ཅིག་ད་ཅིག་ཨ་རི་གི་དམིགས་བསལ་གྱི་ད་ཅ་ལག་ཉོ་ཚོང་བྱེད་ས་དེའི་ནང་ལོགས་ལ་ཉམས་རྒུད་ཆེན་པོ་ཞེ་པོ་ཅིག་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་མེད་ཀྱི་འཛམ་བུ་གླིང་སྤྱི་ཡོངས་ནས་ཡིན་ན་ཨ་མི་རི་ཀ་གི་ད་རེས་བྱེད་ལུགས་བྱེད་སྟངས་དེ་ལ་ཡིན་ན་ད་ཅིག་འཛམ་བུ་གླིང་གི་འགོ་ཁྲིད་དང་དམིགས་བསལ་གྱི་ཚོང་དཔོན་ཟེར་གི་རེད་བ། ད་མ་རྩ་བཙོང་མཁན་དང་དེ་འདྲ་མང་ཆེ་བ་གིས་ད་ཧ་ལས་པ་གི་དགག་པ་ཤུགས་ཆེན་པོ་བརྒྱབ་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། ད་དེ་ནང་ལོགས་གཙོ་བོ་གཅིག་དེ་ཨ་ནི་འཛམ་བུ་གླིང་ནང་ལོགས་ནས་དཔལ་འབྱོར་གྱི་ཐོག་ནས་བཤད་ན་ཨ་ནི་ད་སྟོབས་ཤུགས་ཆེ་ཤོས་གཉིས་པ་དེ་འདྲ་ཡིན་ན་རྒྱ་ནག་བརྩིས་བསྡད་པ་དེ་འདྲ་ཆགས་ཡོད་རེད་བ། དེ་རྒྱ་ནག་ཡིན་ན་ད་ཨ་མི་རི་ཀ་གི་དམིགས་བསལ་གྱི་ཚོང་ཤག་ཡོད་ན་མེད་ན་ཅིག་ཆགས་ཡོད་རེད། ཡིན་པས་ནི་ད་དེ་འདྲ་ལ་མ་ལྟོས་པ་ཨ་ནི་ཅིག་ཌོ་ནལ་ཊམ་ཁོ་རང་གི་ཅིག་ད་ག་རེ་ལབ་དགོས་རེད། འདི་གི་ཐོག་ལས་རྒྱ་ནག་གི་ཐོག་ལ་ད་ཁྲལ་ཤུགས་ཆེན་པོ་ཅིག་བརྒྱབ་སོང་ང་། དེ་ཙམ་པ་ད་དེ་གི་དགྲ་ལན་ལས་ཨ་ནི་རྒྱ་ནག་གི་ད་ཐད་ཀར་ཨ་ནི་ཨ་རི་ལ་རྒྱབ་ཤ་ཨ་རི་གི་ད་ཅ་དངོས་དེ་ཚོ་ལ་ཡིན་ན་བརྒྱ་ཆ་34དེ་འདྲ་ཅིག་བརྒྱབ་ཡོད་པ་དེ་འདྲ་ཡིན་ན་ཕྱི་ཟླ་4པའི་གི་ཚེས་པ་10ལ་དངོས་སུ་ལག་བསྟར་བྱེད་ཀྱི་ཡིན་པ་ཟེར་ནས་དེ་འདྲ་གི་གསལ་བསྒྲགས་བཏང་ཡོད་པ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་འཛམ་བུ་གླིང་ནང་ལོགས་ལ་དམིགས་བསལ་དཔལ་འབྱོར་ཐོག་ནས་ད་ཆེས་ཆེ་ཤོས་གཉིས་དེ་བར་ལ་འགལ་ཟླ་ཆེན་པོ་ཞིག་སོང་བ་ཡིན་ན་ད་དེ་གི་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་གནོད་འཚེ་ཆེ་བའི་གི་དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་ཆེན་པོ་ཞིག་གཏོང་རྒྱུ་ཡིན་པ་ལ་ད་མཁས་པ་མང་པོ་གིས་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ཉི་ཧོང་རྒྱལ་ཁབ་ལ་ཡིན་ན་ཨ་ནི་ད་རེས་ཀྱི་ཌོ་ནལ་ཊམ་གི་དེ་ནི་ད་ཅིག་སྒོ་ཁྲལ་དེ་འདྲ་བརྒྱབ་ཀྱི་ཡིན་ན་ཨ་ནི་རྒྱལ་ཡོངས་ཀྱི་དམིགས་བསལ་གྱི་ཉམས་རྒུད་ཆེན་པོ་ཡང་ན་ཇུས་ཉེས་ཆེན་པོ་ཅིག་ཡིན་པ་དེ་ཡིན་དུས་ཙམ་པ་དེ་ལ་དཔག་པའི་ཁོང་ཚོ་ངོས་ནས་ལན་འཇལ་རྒྱུ་ཟེར་ན་དེ་འདྲ་གི་བཤད་ཡོད་པ་ཆགས་བསྡད་པ་མ་ཟད་པའི་གི་དམིགས་བསལ་གྱི་ད་ཁེ་ན་ཌ་དང་ཧྥ་རན་སི་དེ་ཚོ་གི་ཡིན་ན་ད་ཅིག་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་དོན་ཧ་ཅང་གི་དགག་པ་ཆེན་པོ་བརྒྱབ་ཡོད་པ་མ་ཟད་པའི་གི་ཧྥ་རན་སི་གི་དམིགས་བསལ་གྱི་འགོ་གཙོ་ཁོ་རང་གི་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ལ་ཡིན་ན་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་རི་ནང་ལོགས་དམིགས་བསལ་གྱི་མ་རྩ་བཙུགས་རྒྱུ་དེ་ཚོ་ཚུར་ཕྱིར་འཐེན་བྱེད་དགོས་ཚུལ་གྱི་དེ་འདྲའི་གི་གནས་ཚུལ་ཐོན་ནས་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་ནི་རྒྱལ་ཁབ་དེ་ཚོ་མང་པོ་ཅིག་སྐད་ཆ་མི་མཐུན་པ་བློ་མི་མཐུན་པ་ཁ་ཤས་ཀྱིས་ཡིན་ན་ད་ཌོ་ནལ་ཊམ་ལ་ཁ་གཏད་བཅག་འདུག་ཟེར། ཁ་ཤས་ཀྱིས་ལབ་ན་ཨ་ནི་ཅིག་དགྲ་ཤ་ལེན་འདུག་ཟེར། ད་ཁ་ཤས་ཀྱིས་ལབ་ན་ཨ་ནི་ཅིག་ད་ལྟ་དུས་ལ་བབ་མེད་ཟེར། གང་ལྟར་དེ་འདྲ་གི་ཐོག་ནས་འགལ་ཟླ་ཧ་ཅང་ཆེན་པོ་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཌོ་ནལ་ཊམ་གི་འཛམ་བུ་གླིང་གི་སྒོ་ཁྲལ་དེ་འདྲ་བརྒྱབ་པ་ལ་རྒྱུ་མཚན་དེ་ནི་ད་ཨ་རི་ནང་ལོགས་ནས་ཡིན་ན་འཛམ་བུ་གླིང་གི་དམིགས་བསལ་ཚོང་ཟོག་དེ་ཚོ་ཉོ་ཚོང་བྱེད་ས་ཡོད་ན་མེད་ན་གི་ལྟེ་བ་ད་ལྟ་ནིའུ་ཡོག་གྲོང་ཁྱེར་ཟེར་ཡ་དེའི་ནང་ལ་ཡོད་པའི་གི་ཝོལ་སི་ཊི་རི་ཊི་ལབ་གི་འདུག་བ། དེ་ཡིན་པ་བརྩི་གི་འདུག་བ། ད་དེའི་ནང་ལོགས་ནས་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ད་ཉམས་རྒུད་ཤུགས་ཆེན་པོ་ཅིག་སོང་ཡོད་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཡོད་རེད། ད་ཁོ་དེ་བཏང་ནས་ཉི་མ་གཉིས་ཙམ་མ་གཏོགས་འགྲོ་གི་ཡོད་མ་རེད་དེ། ད་དེའི་ནང་ལོགས་ཧ་ལས་པ་གི་ག་རེ་ལབ་དགོས་རེད། དོ་ཕོག་ཆེན་པོ་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་རེད། དེ་ཙམ་པ་ད་དེ་མུ་མཐུད་ནས་སོང་བ་ཡིན་ན་ཧ་ཅང་ཧ་ཅང་གི་ད་འཛམ་བུ་གླིང་སྤྱི་ཡོངས་ནས་ཉེན་ཁ་ཆེན་པོ་ཅིག་བཟོ་རྒྱུ་དེ་འདྲ་བཤད་བསྡད་རེད་དེ། ད་ཌོ་ནལ་ཊམ་ཁོ་རང་གི་ངོས་ནས་ཡིན་ན་ད་འགོ་བཙུགས་ཚད་དེ་ཨ་ནི་ཅིག་ཟང་ཟིང་ད་ལྟ་དེ་འདྲ་ཅིག་ཡོང་གི་རེད་མ་གཏོགས་པའི་གི་ཨ་ནི་ག་ལེ་ག་ལེ་དེ་ཧ་ཅང་གི་ཡག་པོ་ཅིག་འགྲོ་རྒྱུ་ལ་ཁོ་རང་གི་ངོས་ནས་སྐད་ཆ་དེ་འདྲ་བཤད་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལས་ད་དམིགས་བསལ་གྱི་དེ་རིང་ཕྱི་ཟླ་4པའི་གི་ཚེས་པ་5ཉིན་མོ་དེ་ལ་ད་ལྟ་འདི་ནང་ལོགས་ཟེར་གི་རེད་བ། ཇེ་ཕི་མོ་གན་ལབ་ཡ་ཅིག་འདུག་བ། ད་དེ་ཡིན་འདྲ་ཡིན་ན་ཁོ་མི་གཅིག་གི་མིང་རེད་ཤག་ད་ལྟ་ཡིན་ན་ད་དེ་དམིགས་བསལ་གྱི་དཔལ་འབྱོར་དང་ད་དངུལ་ཁང་དང་དེ་འདྲ་གི་འབྲེལ་བ་གི་ལས་ཀ་ཆེན་པོ་སྤྲད་མཁན་ཟེར་གི་རེད་བ། ད་དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་ ད་ལྟ་ཨ་མི་རི་ཀ་ནང་ལ་ཡོད་པའི་གི་ཅ་ལག་ཅ་དངོས་ག་རེ་ཡིན་ན་ད་ཉོ་ཚོང་བྱེད་ས་ཅིག་ཡོད་རེད་བ། ཝོལ་སི་ཊི་རི་ཊི་ལ་དེ་འདྲ་ཡིན་ན་ཨ་ནི་ལོ་ཧ་ཅང་མང་པོ་རིང་ལ་ཁོ་རང་གི་མི་ཚེ་གི་སྟངས་འཛིན་འོག་ལ་ཡོད་བསྡད་མཁན་གི་དེ་འདྲ་གི་ད་ཚོང་བདག་ཤུགས་ཆེན་པོ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཟེར། ད་ད་ལྟ་གི་དེ་ལ་མིང་འདྲ་ཡིན་ན་ཇེ་ཕི་མོར་གན་ལབ་ཡ་དེ་རེད། དེའི་ནང་ལོགས་ནས་མི་ཚེ་གི་ཉམས་ཞིབ་བྱེད་མཁན་མཁས་པ་མང་པོ་ག་རེ་ལབ་འདུག་ཟེར་ན། ད་ད་ལྟ་ཌོ་ནལ་ཊམ་གི་སྒོ་ཁྲལ་རྒྱག་རྒྱུ་དེ་ཚོ་མུ་མཐུད་ནས་འགྲོ་བ་ཡིན་ན། ཨ་ནི་དེའི་གི་ད་ལྟ་གི་གནས་བབ་ལ་ལྟ་བ་ཡིན་ན། ཨ་ནི་དེའི་གི་ད་འཛམ་བུ་གླིང་གི་མི་སེར་གི་དཔལ་འབྱོར་གི་ཐོག་ལ་ཨ་ནི་60%ཙམ་གྱིས་ཨ་ནི་ཉམས་རྒུད་གཏོང་ཡ་ལ་ཉེན་ཁ་ཧ་ཅང་གི་ཆེན་པོ་འདུག་ཟེར་ནས་ད་དེ་བཤད་གི་རེད། 60%་worldwide recession ལབ་ད་དེ་ལབ་གི་འདུག་བ། དེའི་གི་60%ཙམ་གྱིས་དཔལ་འབྱོར་གི་ཐོག་ནས་ཉམས་རྒུད་ཧ་ཅང་ཆེན་པོ་བཟོ་ཡ་གི་དེ་འདྲ་གི་ད་ཉེན་ཁ་ཅིག་འདུག་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དེ་ཨ་ནི་ཅིག་གང་བྱུང་ཅི་བྱུང་གི་ཅིག་སེལ་ཐབས་དང་ཡང་ན་སྐད་ཆ་བཤད་ནས་དེ་འདྲ་མ་བྱས་པ་ཡིན་ན། མུ་མཐུད་ནས་འདི་འདྲ་འགྲོ་སོང་བ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་རང་གཞན་སུ་ལ་མི་ཕན་པ་གི་དེ་འདྲ་ཉེན་ཁ་འདུག་ཟེར་ནས་བཤད་བསྡད་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ཡང་ཚན་པ་གཅིག་ལ་ཌོ་ནལ་ཊམ་གི་ད་ཁ་སང་སོ་སྒོ་ཁྲལ་རྒྱག་པའི་སྐབས་སུ་ལས། ད་དམིགས་བསལ་གྱི་འཛམ་བུ་གླིང་གི་ད་མི་མེད་ས་དེ་འདྲ་ལ་ཁོ་རང་གི་ས་ཆ་དེ་འདྲ་ལ་སྒོ་ཁྲལ་དམིགས་བསལ་གྱི་རྩ་བའི་གི་ཆ་ནས་སྒོ་ཁྲལ་10་ཁོ་རྒྱག་གི་འདུག་བ། བརྒྱ་ཆ་འོ་དེ་རྒྱག་དེ་གི་འདུག་ད་དེ་ཚོ་ཡིན་ན་དམིགས་བསལ་གྱི་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ། མི་མང་པོ་གི་ཌོ་ནལ་ཊམ་བྱེད་ལུགས་དེ་ཚོ་ལ་འཕྱ་སྨོད་ཆེན་པོ་བྱེད་བསྡད་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་གི་རེད། རྒྱུ་མཚན་ག་རེ་བྱས་བསྡད་པའི་ཙམ་པ་ད་གླིང་ཕྲན་ཆུང་ཆུང་དེ་འདྲ། འཛམ་བུ་གླིང་ནང་ལ་ཡོད་བསྡད་པ་དེ་འདྲ་རེད་འདུག་དཔེར་ན་ཧྥོག་ལེན་ཌི་གླིང་ཕྲན་ཟེར་ཡ་འདྲ་དང་། ཨ་ནི་གྷྲིན་ལེན་ཌི་ཟེར་ཡ་དེ་དང་། ཨ་ནི་ད་ལྟ་བྱང་གི་འཁྱགས་རོམ་རྒྱ་མཚོ་ཟེར་ཡ་ཡོད་རེད་བ། Arctic Ocean ལབ་ཡ་དེ་གཉིས་བར་ལ་ཡོད་པའི་གི་ཇན་མ་ཡན་ལབ་ཡ་ཅིག་འདུག་བ། ད་དེ་ཚོ་གླིང་ཕྲན་ཡིན་ན་ཧ་ལས་པ་གི་གླིང་ཕྲན་ཆུང་ཆུང་རེད་འདུག་བ། ད་ཁ་ཤས་ནང་ལ་མི་སྐོར་བསྡད་མཁན་མེད་པ། ད་དམིགས་བསལ་གྱི་བྱ་སྙིང་རྗེ་མོ་ཅིག་ཡོད། ཕེན་གུན་ལབ་ཡ་དེ་འདྲ་དང་། ཨ་ནི་བྱང་གི་ད་དོམ་དཀར་པོ་དེ་འདྲ་ཡོད་རེད་བ། ཕོ་ལ་བེ་ལབ་ཡ། ད་དེ་ཚོ་མ་གཏོགས་མེད་ས་དེ་ཚོ་གི་ས་ཆ་ལ་ཨ་ནི་ཁོ་རང་གི་རྦད་དེ་ཁྲལ་10%་དེ་རྒྱབ་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་བཤད་ཡོང་དུས་ཨ་ནི་དེ་ཚོ་ཡིན་ན་རྦད་དེ་སྐོར་འཕྱ་སྨོད་བྱེད་ས་གི་བསམ་བློ་ཟེར་ན་མི་འདུག་འཕྱ་སྨོད་བྱེད་ས་གི་ད་ཅིག་སྲིད་ཇུས་དེ་འདྲ་ཅིག་ལ་ངོས་འཛིན་བྱས་ནས་མི་མང་པོ་གི་ད་ཁོ་རང་ལ་དེ་ཚོ་གི་འབྲེལ་བའི་ཐོག་ནས་འཕྱ་སྨོད་བྱེད་ས་གི་གནད་དོན་མང་པོ་ཆགས་བསྡད་པ། ད་ལྟ་ཌོ་ནལ་ཊམ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་ཚོ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཧ་ཅང་གི་ཆེན་པོ་ཆགས་པ་མ་ཟད་པའི་གི་ཨ་ནི་དེ་རིང་ཕྱི་ཟླ་4པའི་ཚེས་པ་5ཉིན་མོ་དེ་ལ་ཨ་ནི་ཨ་རི་ནང་ལོགས་ལ་ད་ལྟ་ཌོ་ནལ་ཊམ་གི་སྒོ་ཁྲལ་དང་འབྲེལ་བའི་གི་ངོ་རྒོལ་ཧ་ལས་པ་གི་